རྒྱ་ནག་གི་འཐབ་ཕྱོགས་གཅིག་གྱུར་ལས་ཁུངས་ཀྱི་འགོ་ཁྲིད་ནི་གཟའ་ཉི་མའི་ཉིན་ཧྲིན་ཀྲིན་གྲོང་ཁྱེར་དུ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་གི་སྐུ་ཚབ་དང་མཇལ་འཕྲད་གནང་སྟེ། དགོངས་ཚུལ་བརྗེ་རེས་དང་མ་འོངས་པ་ན་བསྐྱར་དུ་འབྲེལ་མོལ་བྱེད་རྒྱུའི་ཁས་ལེན་གནང་ཡོད། 应达赖方面多次请求，中央有关部门负责人朱维群、斯塔5月4号在深圳与达赖喇嘛的私人代表贾日洛迪、格桑坚赞进行了接触。 རྒྱ་ནག་གཞུང་གི་འབྲེལ་ཡོད་ལས་ཁུངས་ཀྱི་འགོ་ཁྲིད་ཀྲུའུ་ཝེ་ཆུན་དང་སི་ཐར་གཉིས་ཀྱིས་ཚེས་4གི་ཉིན་ཧྲིན་ཀྲིན་གྲོང་ཁྱེར་དུ་ཏཱ་ལའི་བླ་མའི་སྐུ་ཚབ་རྒྱ་རི་བློ་གྲོས་རྒྱལ་མཚན་དང་སྐལ་བཟང་རྒྱལ་མཚན་གཉིས་ལ་འབྲེལ་གཏུག་བྱས་པ་ཡིན་ཞེས་རྒྱ་ནག་དབུས་བརྙན་འཕྲིན་ཁང་སོགས་གཞུང་འབྲེལ་གསར་འགྱུར་བརྒྱུད་ལམ་ཁག་ཏུ་གསལ་བསྒྲགས་བྱས་ཡོད། རྒྱ་ནག་གི་འགོ་ཁྲིད་གཉིས་ཀྱིས་ལྷ་སར་བྱུང་བའི་གསུམ་པའི་14ཉིན་གྱི་དོན་རྐྱེན་ཟེར་བ་དེར་ཁ་རྡུང་དྲག་པོ་བཏང་ནས། རྒྱ་ནག་གཞུང་གིས་བོད་ཀྱི་སྟེང་དུ་འཛིན་པའི་སྲིད་ཇུས་ཀྱི་རྩ་དོན་ཡང་དག་ཡིན་ལ། ཕྱི་ལོ་2002ནས་བཟུང་ཐེངས་དྲུག་ལ་འབྲེལ་མོལ་བྱས་པ་ཁས་ལེན་བྱས་ནས། ཏཱ་ལའི་བླ་མའི་ཕྱོགས་ཀྱིས་མེས་རྒྱལ་ཁ་བྲལ་དུ་གཏོང་བ་དང་། དྲག་སྤྱོད་ཀྱི་ལས་འགུལ་སློང་བར་བརྒྱུད་སྐུལ་བྱེད་རྒྱུ། ཨོ་ལིམ་ཕིག་ལ་གཏོར་བརླག་གཏོང་བའི་ལས་དོན་མཚམས་འཇོག་བྱས་ཏེ། ཐེངས་རྗེས་མའི་འབྲེལ་མོལ་ལ་མཐུན་རྐྱེན་བསྐྲུན་དགོས་ཞེས་བཤད་ཡོད་ཟེར། རྒྱ་རི་བློ་གྲོས་རྒྱལ་མཚན་དང་སྐལ་བཟང་རྒྱལ་མཚན་ལགས་གཉིས་ཀྱིས་འབྲེལ་ཡོད་གནད་དོན་གྱི་ཐད་དགོངས་ཚུལ་བསྟན་ནས། གོང་ས་མཆོག་ལ་ཇི་མ་ཇི་བཞིན་དུ་ཡར་ཞུ་བྱེད་རྒྱུ་ཡིན་ཞེས་ཁས་ལེན་གནང་ཡོད་ཟེར། སྐུ་ཚབ་གཉིས་ནི་གཟའ་ཟླ་བའི་ཉིན་ཧྲིན་ཀྲིན་དང་བྲལ་ཏེ་བཞུགས་སྒར་རྡ་རམ་ས་ལའི་ཕྱོགས་སུ་བསྐྱོད་ཡོད། བཙན་བྱོལ་བོད་གཞུང་གི་བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ་ལགས་ཀྱིས་དངོས་གཞི་མ་ཡིན་པའི་གྲོས་མོལ་དེ་ཡག་པོ་བྱུང་ཡོད་ཅེས་གསུངས་ཡོད།